Welcome back to my channel. ཨ་ནི་ང་དབྱངས་ཅན་སྒྲོལ་དཀར། ངའི་མིང་དབྱངས་ཅན་སྒྲོལ་དཀར་རེད། ངའི་མིང་ལ་ཀུན་དགའ་ཚེ་དབང་། ཁོ་ཀོ་ལེཇ་འགྲོ་བ་རེད། ང་ལས་ཀ་བྱེད་པ་རེད་ད་ལྟ། དེ་རིང་ང་ཚོ་ཅེ་ལེན་ཇི་ག་བྱས་ལབ་ན་དོ་ར་འདི་བྱས་ག་ལབ་རེད། Never have I ever ལབ་ཤི་ད་ཧོན་ཅེ་ལེན་ཇི་བྱས་ཡ། དེ་ནས་དྲི་བ་10་དྲི་བ་10་ཡ། ང་རང་གིས་དྲི་བ་བཏང་ཡ་མ་རེད་དོ་ཡ། དྲི་བ་དྲི་མཁན་མི་གཞན་པར། ད་ང་རང་དྲི་བ་ཕར་བསྐུར་ར་དང་པོ་ཡ། ངས་དྲི་བ་བསྐུར་ཡ་ཁོ་ལན་རྒྱག་ཁོ་དྲི་བ་བསྐུར་ཡ་ང་ལན་རྒྱག་ཡ། ད་སུ་དྲི་བ་དང་པོ་བསྐུར་ར་ཤི་ད་འོ་ར། ཁྱོད་བསྐུར་ཤི། དང་པོ་རེད། Never have I ever fake sick from work or school. ད་ལས་ད་བྱུང་བ་ར་ང་། ད་སློབ་གྲྭ་ལ་ཡོད་ཕྱིན་ཡོད་ཡ། ད་ང་ཚོ་སློབ་གྲྭ་ལ་སྒྲིག་འཛུགས་དང་པོ་པར་མ་སུ་རི་ཧོམ་སི་ར། ཨ་ནི་ད་ང་ཚོ་པ་འདི་མང་པོ་བྱེད་ཅེག་འགྲོ་ཡོ། དང་པོ་པ་འདི་ཅེག་མང་པོ་བྱེད་ང་ཡོད་དྲན་ཡོད། ཡིག་ཚད་རང་མང་པོ་བཏང་གི་ར་འདི་དྲན་ཡོད་ད། ཨ་ལས་ཉན་གི་འདུག་ལས་ལ་འདུག Never have I ever cheated on a test. Cheat on test. ཨོ་འདི་ད་ང་ཅིག་བྱེད་ཉེས་ཀྱི་ཚར་གཅིག་རང་ཅིག་བྱེད་ཉེས། འཛིན་གྲྭ་དྲུག་པ་ལ་ཡ་མོན་གྷོར་ག་དུས་ཡ། ང་ད་ང་ཚོ་མོན་གྷོར་ཇ་མ་གྱོན་ཇ་མ་འཛིན་གྲྭ་དྲུག་པ་ང་ཚོ་ཇ་མ་གྱོན་ཡིན་པ། ཇ་མ་གྱོན་ཡིན་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དུས་ཡ་ཇ་མ་གྱོན་ཡིན་འགྲོ་ཞིག་ང་ཚོ་ཡ། ཇ་མ་གྱོན་བར་དུ་ར་འོང་ག་དུས་ཡ་ང་ཚོ་ཨིན་ཇི་ཡིག་ཚད་བཏང་དུས་ང་ཚོ་རྒན་ལགས་ཅིག་ཡོད་ད་ང་ཚོ། ཨིན་ཇི་ཅིག་ཅིག་ཨོ། ཡོད་སྟིག་ཚོར་རྒན་ལགས་སྡུག་པོ་སྦོམ་པོ་ཅིག་གི་ལི་རོང་ག་དུས་ཡ། དེ་ལ་དྲིན་སྒྲོན་དུ་ར་ཨ་ནི་ཡ། རྒན་ད། ང་ཚོ་བུ་མོ་ཅིག་རུ་པའང་བུ་མོ་འདྲེ་མོ་རུ་ཅིག་མོ་སི་སྐད་ཅིག་རྒན་ལགས། རྒན་ལགས་ཡོ། སྙིང་རྗེ་མེད་ཇ་མོ་རུ་སྐྱག་སི་ཉལ་ཅིག་འདུག་མི་ཚང་མ་ཀི་ལཱས་ཊེ་སི་ཊི་རེད་ད་ཇ་མོ་རུ་སྐྱག་སི་ཞབས་འདྲོག་བྱས་ཅིག་ཧ་པིན་ད་པུ་ར་ཐོན་ཅིག་མ་བཀང་པ། འོང་གོ་ཇུ་སོ་གནས་སྟངས་ཅི་ཅེ་ཆི་མེད། ཡ་མི་ལ་ལབ་ད་ལེ་ཡོད་ར་ཡ་ང་རང་ཀོ་པི་ཁྱིན་ཅེ་འགྲོ་ཉུ་མེད་ཐེངས་མ་དང་པོ་ཁྱིན་འོང་ང་ཆབ་ཀྱི། འོན་ཏང་ང་ཡ་འདུག་བྱས། Never give up ལ་ཡོད་ད། འོན་ཅིག་ཁྱིན་འགྲོ་རེད། དྲི་བ་གསུམ་པ། Never have I ever stolen anything. རྐུ་མ། རྐུ་མ། རྐུ་མ་ད་ཆུང་ཆུང་ནས་འོས་རྒྱག་མྱོང་ཡོད་ད། ད་ང་ཚོ་ཆུང་ཆུང་ད་རྔན་པ་འགྲོ་ཟ་གོ་ཡ་འོ་དེ་དུས་ཡོ། ནང་ལ་སྒོར་མོ་གཅིག་གཉིས་འགྲོ་རྐུ་མ་འོང་ཅན་དུས། ཨ་ནི་ཞུ་500་ལི་ཙམ་ད། ཆུང་ཆུང་ད་500་ཧ་ར། ང་ཚོ་ཆུང་ཆུང་ད་སྒོར་མོ་གཅིག་སི་ཀ་འོས་ལུ་ཡོད་དེ་དུས། འོ་དེ་དུས། གཅིག་རྔམ་འགྲོ་ཉེ་མེ་གི་རྐུ་མ་བྱ་འགྲོ་ཉེ་ཟེར། ཉན་དྲི་བ་བཞི། དྲི་བ་བཞི་པ། Never have I ever cried for no reason. དེ་འདྲ་ངུ་མྱོང་མེད་ཀྱི་དུ་རི་ཟན་མེད་ཀྱི་ཆོས་མེད་ཀྱི་ཡང་དེ་ཡ་སུ་ངུ་ད་དེ་ནི་རྙོག་པ་ཡིན་གྱི་ད། ཁ་ཤས་ཡང་ངུ་ད་རི་ཟན་མེད་ཀྱི་རེད་ད་སུ་ངུ་རི་ཟན་ཡོད་ན་ངུ་ར་རི་ཟན་མེད་ན་ངུ་ནི་ག་ཆོག་ངུ་ཅི་འཕྲོ་ར་སོ་སོ། ད་དྲི་བ་ལྔ་རང་ང་། དྲི་བ་ལྔ། Never have I ever used a fake ID. Use a fake ID. ག Social media. ཡོ། Insta, Facebook. བྱེད་མྱོང་ཡོད། བྱེད་མྱོང་ཡོད་ལ་ནི་ད་མི་ཁ་ཤས་སི་ཊོག་བྱས་འགྲོ་དེ་བྱེད་ཡོད། ཨ་སུ་བི་རམ་སང་སུ་བི་བེད་སྤྱོད་བྱས་བྱེད་མེད། སུ་སི་ཊོག་བྱེད། Personal. Never have I ever got seriously hangover. དོ་འོན་ཏེ་ང་ཚར་གཅིག་ཚར་གཅིག་ཚར་གཅིག་གཅིག་གཉིས་བྱེད་མྱོང་ཡོད་ཀྱི། ང་ཚོ་རོགས་པ་ཁོང་བར་ཐི་ཌེ་འགྲོ་ད་ཨ་ནི་ལྡི་ལི་ལ་འདི་ངེད་ལ་ང་ཚོ་པི་རི་ཝི་པར་ཊི་རུ་འགྲོ་ད་ར་འོང་ག་ང་ཚོ་VIP འགྲོ་ད་ང་ཚོ་རོགས་པ་ཅན་འདི་ཀོན་ཊེག་ཐུར་འགྲོ་ད་ར་འོང་ག་ད་སྨྱོན་པ་རུ་ར་སི་བ་ཨེམ་ཌི་ཨ་ཇི་དེ་སི་ལུར་འབྱོར་འོང་འདི་བ་ལ་ག་རེ་རྐང་པོ་རུ་ཁྲི་ད་གེ་གོ་ཁྲོད་ས་སི་འགྲོ་རེ་གོ་ཤན་པ་ཅིག་ད་ཁྲོད་རྐང་པ་ཁྲོད་ནས་ཆེ་རེད། ཡེ་བི་སི་འགྲོ་ཀིའུ་མ་བཏང་ར་བཏུང་དེ་ཨ་ངུ་ཡེ་བི་ཨ་ཕར་འགྲོ་ཨེམ་ཌི་ལོས་རྐང་པ་ཁྲི་ད་གེ་ངུ་ཇ་མ་ཁྱོན་འདིར་ད། འོ་མེ་ཏོག་ཡ་མེ་ཏོག་མེ་ཏོག་རིན་ཆེན་ང་ཚོ་VIP་ཁྲིད་རེད་ཡོ། རྐང་པ་ཁྲི་ད་རྒྱག་ངུ་མོ་ད་ཡོད་ག་ཚོད་བྱས་སུ་ནེག་སི་ཊི་ད་VIP་ཁྲིད་ཡོང་མ་ཤི་ལ་ནེག་སི་ཊི་བཅས་འགྲོ་མེད་ང་VIP་ནེག་སི་ཊི་ད་དེ་མ་དང་པོ་འགྲོ་འདུག་འོ་འདི་ཆབ་ཀྱིས། Never have I ever Never have I ever used someone else's toothbrush. མི་གཞན་པ་གི་སོ་ཁྲུས་བེད་སྤྱོད། མི་གཞན་པ་ལ་ན་མི་གཞན་པ་དམིགས་བསལ་སོ་ཁྲུས་བེད་སྤྱོད་བྱེད་མྱོང་ཡོད། ད་མི་ནང་འགྲོ་འགྲོ་ད་ཡ། དེ་དུས་ཨ་ནི་སོ་ཁྲུས་ཁྱི་ལས་དྲན་པ་བྱས་ན་ཨ་ནི་ད་སོ་ད་བཀྲུ་འོས་ར། འོ་དུས། ཁྱེད་སོ་ཁྲུས་ཁྱི་ཡོད་དེ་ད། ད་ལྟ་ད་ཁྱི་ཡོད། སྒྲུང་དེབ་ཀློག་ཡ་འགྲོ། Never have I ever fought in public. མི་པབ་ལིག་ལ་འཛིང་མྱོང་ཡོད། པབ་ལིག་གི་མ་ལ་འཛིང་མྱོང་ཚར་གཅིག་རང་བྱོས། པར་ཊི་ལ་འཛིང་མྱོང་ཌི་ཇེ་ཀ་མ་པར་ཊི་ལ་ཡོད། པ་ལེས་པ་ལེས། དེ་ད་ཡོད་པོ་པུ་ལར་རེད། པོ་པུ་ལར་མ་རེད་ཁྱེད་ནི། འོ་ནི་ངས་འཛིང་མ་ལྟ་ཡ་ངའི་ལུས་འབྲེལ་ལ་མ་རེད། ང་ཚོ་གཞས་འཁྲབ་དུས་དེར་བུ་མོ་རྒྱག་རྩོད་བྱོས་གཞས་འཁྲབ་དུས་དེར། བུ་གཉིས་བྱོས་པང་འདི་མ་ཧ་ར་པང་ཁྱེར་གོ་རུ་བྱོས་ང་ཚོ་གཅིག་ད་ང་ཚོ་སློབ་གྲྭ་གཅིག་ད་གཅིག་ཡོད་ད་ཡ། ཆོ་མེད་ཀྱི་རྡུང་རྒྱག་ཞུས་ཟེར། ང་དང་རོགས་པ་བུ་མོ་ཅིག་རྡུང་རྒྱག་ཞུས་ཟེར། གཉིས་ཀས་མ་འགྲིག་ཟེར། བུ་མོ་གཞན་པས་ལས་མེད་བཏང་ཟེར། ངོ་ཤེས་པ་རེད་ཟེར། ང་ཕར་འགྲོ་ཨ་ཧ་ཅུན་ཟེར། ཇིང་པོང་ཞུས་ཟེར་འདུག་བི་ཀྱོག་བཏང་ཟེར། ད་ང་རླུང་ཟེར་ར། ང་ཚོ་འོང་བ་བར་ལེས་ད་སུ་ལ་བིར་བོ་ཏོ་ཤི་ཡ་བུ་མོ་300ཞིག་ཤེལ་ག་ཅིག་ཡ་འོན་རྒྱག་ཅེས་ཤོད། འོན་ག་ཤ་གཡུང་བ་བང་ས་ང་རེད་ཟེར། ང་ར་ཟེར་ཟེར། ང་ལ་མ་བི་ཀ་བཏང་རེད། ང་ལུས་འགྲོ་མ་ང་ལུས་འགྲོ་མ་ཁོ་རང་ཉན་དུ་ཨ་མ་སྙོམས་པོ་རུ་འཛིང་གི་ཤུ་ལ་ཉན་བུ་དེ་མེ་སེ་ཇི་རྒྱག་ཅེས་བཏང་བ། བང་ཉེ་ཁྱོད་ད་ཤ་མེད་ནི་ང་ཁྱོད་ཧ་འོ་གི་བང་ཕོ་ལོ་མོ་ལོ་ཨེན་རྒྱག་ཅེས་མེད་ད། ཁོ་ཡི་དང་པོ་བ་ཅག་ཙུ་དེ་སློབ་གྲྭ་རྒྱུགས་འགྲོ་རྒྱག་ཅེས་ལ་ཤ་ཨ་ཤུ་ལ་ཡང་ཁོ་ང་ཨེ་རོ་དེ་ས་ཝན་ཟེར། ཨ་ནི་དགོན་བདག་འགྲོ་ལས་བྱ་ད་སྐད་ཆ་ཙམ་ཤ་ང་འོང་བ་ར་སི་སོ་འགྲོ་ཡ་ཨ་འགྲོ་ལ་ངས་པུ་ལིས་སྐད་བཏང་བ་ལ་ཨ་ཆེན་པ་ཤེས། ཅོ་པ་ཡི་དོན་དུ་ཕུད་ད་ན་གི། Never have I ever kissed more than one person in 24 hours. དེ་ད་དེ་ད་ཡོང་མ་རེད་ཡོ། ཡོང་མ་རེད་ད་ཕྱིན་ཡོད་མ་རེད། Kiss more than person in ཁ་ལོ། ད་ལོར་དུ། མི་གཅིག་ལ་ཀིས། ཨོ། ཆུ་ཚོད་24ནང་ལ་ད་མི་གཅིག་ལས་མ་ཀིས་ཀི་ཉི་ཡོད་ལོར་ད། ཀི་ཉི་ཡོད། ཨ་ཀི་ཉི། ད་སྐད་ཆ་བེས་ད་ད། ཨ་སྐད་ཆ་བེས་ཀི་ཨ་ནི། ད་ང་ཚོ་ནང་མི་དང་ཐུག་ན་ཡང་ཀི་ར་ད། ནང་མི་ད་སྐད་ཆ་ཨ་མ་ལ་ཀི་ཨ་ནི་ཕ་ཀི་ཨ་ནི་འདི་ཆེ་གཞན་པ་ཧ། མི་གཅིག་ཉི་མ་གཅིག་ལ་བུ་གཉིས་གོ་རེ་ཀི་ནི་པ། ཁྱི་ལོ་གཉིས་ཡིན་གི། ཧོ་དེ་ད་ལེ། ཀུ་ང་འཇིགས་པོ་རོ་ཡ། ག་ག། ཧི་རོ་རེ་རེ་ཧི་རོ་ཁོ་ཡུ་དོ་སྟྲོལ་དོ། ཡུ་དོ་སྟྲོལ་དོ་ན་བོང་པོ་ར་ཁོ་སྨྱོ་དོ། འདི་ཁོ་ཡུ་དོ་སྟྲོལ་དོ་ཡ་མ་སེ་ཕི་ཡ་མ་མ་ཅེ་མ་གོ། ད་ས། Never have I ever re-give a gift. Re-give a gift. Gift སོ་སོ་རག་དོ། ཨ་ནི་ཕ་རང་གི་ཀོ་ནི་gift gift དེ་ཁ་མ་པེ་ནི་ཕ་རང་གི་ཏི་ཡོ། འོན་དེ་འདི་gift། རྒྱག་སེ་ཡོད་ར། དྲན་ཉུ་མེད་ཀྱི་སོང་ཅི། ང་བ་ཏི་gift རང་ཉོ་མེད་ད་འདྲ་བ་ང་ཡ། རང་ཉོ་མེད་ང་བ་ཏི་gift རུ་རྐང་ཅི་འུ་ཅེ། མ་སང་སྤྲད་མ་ས། སྤྲད་མ་ས། མ་སང་ང་སྤྲད་འདུག་བ་ཏི་gift། རོང་ག་ང་གཉིས་ཀ་ད་གཞིས་ཆགས་འགྲོ་རོང་ག་དེ། ཨ་བ་ཏི་gift ཉོ་རོང་འགྲོ་དུས་ཡོད་མ་རེད་མཉམ་ཁོ་ཀོ་ལེཇ་འགྲོ་རིང་ཅེ། ཨ་བ་ཏི་gift ར་མ་ང་གཉིས་ང་ལ་ར་མ། ང་འདི་རང་མ་ས། ད་ཁ་ལག་རོ་ར་བ་ཏི་wish འགྲོ་ཕྱིར་ར་གཞན་པ། ཁ་ལག་ད་གྲོང་ལ་འགྲོ་མ་འགྲོ་ར་ད། ཨོ་ང་བ་ཏི་gift འགྲོ་འདི་རང་ཉོ་མེད་ཡོ། ངའི་best friend ནི་ཡ། ངའི་best friend ནི་ཐག་རིང་པོ་རེད་ཅེ་མོ་ནི་gift ཡ་ལེན་ཡ་མ། ང་ཚོ་རོགས་པ་བུ་མོ་རོགས་པ་པུ་ར་འགྲོ་ཁ་ལོ་gift འགྲོ་སྤྲིང་མ་ད་འདི། Treat། Treat འགྲོ་སྤྲད་ཨ་ནི་པེ་ཤ་འགྲོ་ཡ་མ་ཀུ་རེ་རུ་ཕྱིར་རོ། gift དངོས་སུ་འགྲོ་ང་ཅི་རང་ཉོ་མེད་གི། འོན་ཏེ་ང་མཚམས་མཚམས་རག་ཆོག་བསམ་གི་འདུག་ང་བ་ཏི་གོ་ད་Valentine Day་རེད་ད་དེ་འདྲ། ང་ཉི་མ་རག་སྐྱོ་ཡོ། དེ་དུས་དེ་ན་ཟེར་དོ་དེ་ན་བཅུ་བ་རེད་ཡོ། gift རག་སོ། gift དེ་ཡ་ཁ་བ་པེ་མེ་ཡ། ཁ་བ་པེ་ཆེ་ནང་ལོགས་ཁ་ཡ་རང་ཤ་ཧ་གོ་སི་ཡོ་ད་ཧ་ཡ་མ་ང་ཉི་མ་པུ་ཅིག་སྒྲུང་ཤེས་སི་ཡོ་gift དེ་རག་ཨ་ཀི་འདི་ན་ཉི་མ་ནི་ཁོ་རང་ཡོང་བ་རྒྱལ་ས་ནས་ཨེ་ཤ་ཤེས་ཡོ་ཨེ་པུ་ཞིག་བ་gift་རག་ཁབ་ཏུ་འདི་སྤྲད་ཤེས། ཨ་ནུ་ཅེ་ཞུས་མེད་གི། ད་ད་Valentine Day་ལེ་རེད་ར་ང་gift expect བྱེད་དེ་ད་ང་birthday་ལེ་རེད་ད་ད་ཅི་འདི་ཤོད་ད་རེད་གི་ལ། ཨ་ལི་ད་ང་རག་ཆོག་བསམ་དུས་ཡ། ཡིན་ན་ང་ཅེ་རང་ཉོ་མེད་gift་ཡ། ཉི་མ་ཉི་མ་ང་ཚོ་འདི་ནས་སྦེང་ལོར་སི་ཊར་ཊིང་སི་ཊར་ཊིང་ལེ་དུས་ནོར་འཛོམས་ཀྱིས་ང་gift་སྤྲད་ཡོད་ཡ། སྒམ་ཆུང་ཆུང་པོ་ཞིག་ནས་ང་ཚོ་རོགས་པ་མོ་ཅོར་ད་སྒམ་ཆུང་ཆུང་པོ་ཞིག་ནས་ད་ངས་གར་བསྟན་ད་ཅིག་ང་ཚོ་ཡ་འོང་ང་ཚོ་པུ་ར། སྒམ་ཆུང་ཆུང་པོ་ཞིག་ནས་ད་ང་ཡ་ག་ག་ནང་ཅིག་འོང་ད་chips་ད་ག་རེ་འདི་ཀེག་འགྲོ་ཆུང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 ་ཡོད་འོ་ནས་ནས་ཉེ་བ་པུ་ར། ད་འོ་ནི་ཧ་ཅུར་ད་སུ་རུ་ཏྲ་རུ་ཨ་ང་ར་རང་ཟེར་ཤོ་ཁོང་ཁོ་ར་མཉམ་དུ་ཟེར་ཨ་མ་གི་ཁོ་ནི་ཡ། པ་ས་ལི་པུ་ར་ཟེར་ཟེར་ད། འོ་འདི་ཟེར་ནེག་སི་ཊ་birthday gift་རུ་ད་རྐང་འགྲོ་ཅེ་རང་ཉོ་མེད་གི། ད་ནང་མི་ཐུ་རུ་ནི་ཁ་ལག་འགྲོ་བཟོས་ཀེག་འགྲོ་བཟོས་པེ་ཤ་རུ་ཏིར་ཁ་ད་ཡོར་དེ་ང་སུ་རུ་པེ་ཤ་ང་བེད་སྤྱོད་བཏང་ཡིན་ར་གཞན་པ་ང་ཅེ་རང་ཉོ་མེད། འོ་འདི་ང་སེམས་པ་སྐྱོ་ཡ་ཞིང་ཅེ། ཁ་མ་ངས་སྤྲོ་ཞིག་ད་འོ་འདི་དེབ་ད་པེན་མོ་ང་པ་ལ་ཡི་དེབ་ད་པེན་ད་འོ་འདི་ང་སྒུག་དུས་ང་gift་ཆུང་མ་ཞིག་རང་འགྲིག་ས་རེད། ཀྲིམ་དང་ཧ་ཅུ་ཁ་ཅུ། ད་དྲི་བ་རྫོགས་རུ་རེད་ད་ཡོ། དྲི་བ་རྫོགས། དྲི་བ་ཉུང་ཉུང་མ་མི་འདུག་དྲི་བ་10་རེད་ཚ་སོ་ཁུ་ར། གཅིག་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 ང་གཉིས་ཀ་གཅིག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 ་བསྐུར་ར། ད་དེ་རིང་འདི་ཡུ་ཊུབ་འདི་ག་རང་མཚམས་བཞག་གི་རེད། རེད། ཨ་ན། གེམ་འདི་ཚ་སོ། ཨ་ན་དེ་ད། ཚ་ཚོ་ཞུ་བྱུང་སོ། སྤུས་དག་པོ་ཞུ་ཕྱིན་སོ། རེད་སྤུས་དག་པོ་ཞུ། བོད་སྐད་ཐོག་ནས་ཤེས་ན། ཆུ་མ་ལེན་ངེད་ལ་ར་རྒྱག་ས་ཡིན། ཨ་ནི་ཡ་ང་ཚོ་ཡ་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ཟིན་གྱི་རེད་ད་ཡ་དགོང་དག་ཅིག་ཨ་ནི་ང་ཚོ་ད་ཉལ་འགྲོ་རེད། ང་ཚོ་དགོང་དག་རྟག་པར་སེམས་པ་ནས་འདི་ད་ཡུ་ཊུབ་བཟོས་ཡུ་ཊུབ་བཟོས་ཡ། ཞུ་གི་ཡུ་ཊུབ་བཟོས་དགོང་དག་སེམས་པ་གདོང་རེ་ཟེར་བར་ད། ཁྱེད་ཚོ་པུ་ར་ཡ་པིག་ཅར་འདི་ལྟ་ན་ལྟ་ལོ་ག་རེ། ཛོམ་བི། All of Us Dead. All of Us Dead. ནེཊ་ཕི་ལིགས་ནང་། ཨོ་ནེཊ་ཕི་ལིགས་ནང་ལོས་ཀོ་རི་ཡན་ག་ཅིག་སི་ཛན་འགྲོ་རེད། སི་ཛན་12། ཨེ་པི་སོཌ་12། སི་ཛན་1་ཡོད་རེད། ཨེ་པི་སོཌ་12་ཡོད་རེད། ཨོ་ཨེ་པི་སོཌ་རང་ད་སི་ཛན་ཡ་གཉིས་པ་དེ། ང་ཚོ་དེ་རིང་རང་ལྟ་བ། ཨ་ནི་ང་ཚོ་ག་རེ་ཧོབ་བྱས་ཡོད་ན་སི་ཛན་གཉིས་པ་ལ་ཧོབ་བྱས་ཡོད། ག་ལ་ན་སི་ཛན་12་དེ་ལ་ལཱསི་དེ་ལ་ཨ་ནི་བུ་མོ་དེ་ཛོམ་བི། འོན་ད་ཡོད་འོན་དེ་བྲོ་བ་ཆེན་པོ་རེད། ད་འོན་དེ་ལྟ་ལོ་ཁྱེད་ཚོ་པུ་ར་ཡ། བོ་ནས་ཀོ་ཤན་ཅིག་ལབ་པ་ལ། ཨ་ནི་ཡ་བོ་ནས་ཀོ་ཤན་ཅིག་བསྐུར་དགོས་ལ་ད་འོན་དེ་ཀེམ་ར་མེན་གྱི། ཀེམ་ར་མེན། བསྐུར། སུར་གཉིས་ཀ་ལ་རེད་གཅིག་ལ། གཉིས་ཀ་ལ། མི་ཚེ་ནང་ཡང་རི་གྷི་རེཊ་ག་ལ་བྱས། རི་གྷི་རེཊ། མི་ཚེ་ནང་རི་གྷི་རེཊ། ཁྱེད་ལབ་དང་། ང་ད། ཁྱེད་པ་སི་ཊི་ནས་ཡང་ཅེན་ཇི་བྱེད་ཐུབ་ན། ཁ། རི་གྷི་རེཊ་དང་ཤོས་དེ་ད་རི་གྷི་རེཊ་གཅིག་ཡོད་ཡ། དང་ཤོས་དེ་རུ་གཉིས་ཡོད་ཀྱི་རེད་དོ། གཅིག་ད་གཅིག་རེད་ད་རྡོག་རྡོག་གཅིག་རེད། གཅིག་དེ་ག་ལབ་ན་ད་ང་སྦེང་ལོར་ལ་སླེབས་ནས་འཛིན་12་ཐོན་ར་ད། ད་ང་ཚོ་ལའིན་མང་པོ་འགྲོ་ར། འོ་དེ་ནས་ང་ནར་སིང་ལ་འཛུལ་དེ་འགྱོ་གི་ད་ཡ། ཞུ་ཧོབ་ཞེ་དྲག་མཐོང་མ་སོང་ད་ང་ནར་སིང་ལ་ཡིད་བཅངས་འདུག་རེད་འོ་དེ། དེ་ད་ངས་པི་ལེན་གོ་ར་ནར་སིང་མ་བྱེད་ལས་གཞན་པ་བྱེད་ལས། འོ་དེ་འགྱོ་གི་གཞན་པ་ད་དམིགས་བསལ་མེད་མི་སྲིད་ན། པོ་ཡིན་ཊི། ང་ཡི་རི་གྷི་རེཊ་འགྲོ་ན་རི་གྷི་རེཊ་ད་ཡོད་མང་པོ་ཡོད་ཀྱི། ད་གཅིག་རང་གཅིག་ལབ་ར་རི་གྷི་རེཊ་ཡོད། གལ་ཆེ་ཤོས་དེ། གཙོ་བོ་གཙོ་བོ། གཙོ་བོ་སྦྱར་དེ། སྐུ་ཟ་པོ་དེ། གཙོ་བོ་གཙོ་བོ་དེ་ཡོད་དེ་ཕིའུ་ཅར་ལ་ཨི་ཕེག་ཁ་ཆ་སུ་དེ། ཕིའུ་ཅར་ལ་ཨི་ཕེག་ད་སྐྱེ་སྨྱོན་པ་འགྲོ་ཆ་སོ་ལེ། གོང་ནང་ལོགས་སི་རི་དེ་གཅིག་བཤད་དང་། གོང་ཁ་གཏེར་དཔོན་དེ། སི་རི་ནང་ལོགས་ཀའོ། སི་རི་ནང་ལོགས་ཡོད་མ་རེད་གི། སི་རི་མཚམས་མཚམས་ནང་ལོགས་ཡག་པོ་མ་བྱུང་ན་ཀའོ་ཆུང་ཆུང་ཞིག་ཡོད། ཨའི་ནང་དེ་དེ་ནང་གོང་ཨ། ད་ཡ་རི་གྷི་རེཊ་ད་ཡ། རི་གྷི་རེཊ་གཅིག་ཡོད་རེད་ཡ། ཉི་མ་ཉི་མ་ཡ། དགའ་བོ་མ་བྱིན་ཏག་ཏག་ཡིན་བསམ། དགའ་བོ་གཅིག་བྱིན་ད་ཡ་གཞིས་ཆགས་ལ་ཡ། ད་ང་ཡང་འདི། མི་དེ་སྡུག་ཅག་ལེན་མེད་ད་དགའ་བོ་ཕྱི་ར། གཞིས་ཆགས་ལ་དེ་སྡུག་ཅག་ཁྱད་པར་འཇོག་མིང་བརྗེ་འགྲོ་ཡ། ཡང་གཞིས་ཆགས་མི་པུ་ར་ཇ་བྱས་འཇོག་ཨ་ཁྱོད་ད་དགའ་བོ་མཉམ་སྦག་པ་འདི་མཉམ་སྦག་པ་བཏང་འགྲོ་འདུག་དེ་འགྲོ་འདུག་གཉིས་འགྲོ་འདུག་ཨེ་འགྲོ་མང་པོ་ཇ་བྱས་འཇོག་གཞིས་ཆགས་ཡོད་ན་འདི་རང་རེད་དོ། གཞིས་ཆགས་པུ་ར་མ་རེད་ད་ཡང་ཚོ་མོན་གྷོ་ལ་ཡ་མི་མང་ཆེ་ཇུས་གཏོགས་བྱེད་མཁན་མང་པོ། ཨ་མཉམ་དུ་ཡ་འོང་ག་ང་ཨ་པར་ནི་མ་ལས་ཟ་བྱས་ཡ། འོང་ག་ད་ང་གཞིས་ཆགས་མི་ངོ་ཤེས་པ་འགྲོ་སུ་གང་འཇོག་མ་རེད་ད་ར། ཡ་འོང་ག་དུ་དགའ་བོ་འགྲོ་བྱས་ཡ་འཇོག་ཨ་འོང་ག་དུ་ཨ་མིང་ཅན་སྨྱོན་པ་འགྲོ་བྱས་ཡ་འཇོག་མིང་ཅན་ནི་སེམས་སེམས་ཁ་ལ། ཨེ་འདི་འགྲོ་ལ་འོང་མ་རེད་ད་ཁ་བ་ས་འགྲོ་འོང་ཁ་བཏང་ར། ཨ་ནང་མི་ལ་དེ་སི་ཕེག་བྱས་ཡ་འཇོག་ཨ་མ་དེ་ནད་པ་རུ་ཆ་མང་པོ་ཆ་ཡ་ཇོ། འོན་ཏེ་མི་དེ་ཚོ་ཁ་མང་པོ་བཏང་ཡ་ཇོ། ཁྱེད་ཚོ་ད་ཧ་རེ་མོ་བུ་མོ་དེ་ཨེ་འདི་ཁྱོད་ཁ་རེ་ཨེ་འདི་སྦག་པ་ཡ་འགྲོ་འདུག་ཁ་ཕ་འགྲོ་འདུག་ཨེ་འདི་འོང་ག་དེ་ཨོ་སི་དེ་ཆེ་ཟེར། འོན་ཏེ་ད་ང་མ་ཆེན་ཏག་ཏག་ཡིན་བསམ་ཟེར། འོན་ཏེ་དེ་འགྱོད་པ་རུ་སྐྱེ་དེ་ཡ། But it's okay. Pass pass. ད་ཆེ་ཡ་མ་འགྱུར་བ་བཏང་ཡ་མ་ར། ཨ་རི་གེ་ཅིག་གར་སྐྱེ་ལ་ང་ཀ་རོ་པ་དེ་ཁ་ཆེན་ཆ་མར་བསམ་གི་ཚུ། ལ་ལ་ཆེ་མ་ཆེ་ཀ་རོ་པ་དེ་གོ་བ་ཆེར་བཟུང་ང་། ང་ལས་ཨ་ཆུ་གོར་དར་ཀ་རོ་པ་དེ་ཆེན་འདུག་པེ་ཤ་སེང་ཆུག་སམ་ཆེམ་འདུག་ཁ་ཆུར་ད་ལོ་ས་ལེ་རོ་ད་ཁ་ཆུར། བྱུ་རུ་བྱུ་རུ་སོང་། བྱུ་རུ་བྱུ་རུ་ཅིག་བཙོང་དགོས་བསམ་ད་བྱུ་རུ་མེད། ཁྱོད་ཚོ་བྱུ་རུ་བསྐུར་ཡ་ན་ང་ལ་བསྐུར། ཇི་མ་ཤེས་ཨ་ནི་ཡ་ཨ་ནི་བི་ཌིའོ་ད་ལྟ་རང་ད་ག་རང་འཛམ་བྱེད་ཡ་ཡིན། ཨ་ནི་ཚང་མ་ལོ་བི་ཌིའོ་འདི་སྤྲོ་བྱུང་ན། Like, subscribe, comment ཡག་པོ་ཞིག་སྤྲད་རོགས་གནང་ད། Share ཧོ། Comment, like, share. ཨ་འདི་ངས་ལ་བི་ཌིའོ་འདི་ལ་ཧོ། འདི་ངས་བི་ཌིའོ་འདི་ངས་ཁ་སང་རང་བི་ཌིའོ་ལ་སི་ཊི་ཊའིམ་ནས་བཀོད་འདི་ལ་ཡ་མི་མང་པོས་ང་སྐམ་པོ་བཟོས་དེ་ནི་རྒྱག་རྩེ་ཞིག་ལ་ནི་ཨ་མི་ཀོ་མེན་ཊི་རྒྱག་རྩེ་དེ་ཨོ་ཨེ་འདི་ཨེ་འདི་བྱུང་ཨེ་འདི་རྒྱག་རྩེ་ཞིག་ཨ་ཚང་མ་ལ་ཐུགས་རྗེ་གནང་། ལོ་གསར་ངས་ལ་གལ་སྲིད་ང་སྐམ་པོ་ཆགས་ན་ཨ་ཡ་ཁྱེད་ཚོ་པུ་ར་སྟོན་འོ་ལས་སྐམ་པོ་ཆགས་ཀྱོ། སྐམ་པོ་ཆགས་ད་ཁག་པོ་རེད་ཆགས་ན་ད། ང་སྨྱོན་པ་རེད་ཨ་འདི་སྨྱོན་པ་སྨྱོན་པ་དུས་སྐབས་འདི་ངས་ལ་ཡ་2021་ག་ཅིག་ཕྱི་ཟླ་དང་པོ་ཉོ་དེ་ལྟ་ན་ཡ་ང་སྦེང་ལོར་སྨྱོན་པ་རུ་དེ་སྐམ་པོ་རང་ང་ད། ཇ་མ་ཚ་བོ་འདི་གྱོན་དུས་ཨ་མ་པ་ཏི་མེ་ཀབ་སྨྱོན་པ་རེ་བྱོས་ད་དེང་སང་ད་མི་འདི་རྒྱག་པ་ཆགས་ར་ཤི་གི་ཤོར་པན་གྱོན་ངོ་ཅིག་ད་ཧ་ཅུ་ཇ་མ་ད་དྲི་མ་སུར་ལ་ཤི་ད་མི་འདུག་འོན་ཏེ་ད་རྫོགས་ཤི་ད་འོན་ཇོ་ཤི་དེ། ཇ་མ་དྲག་པ་རོ་ཆ་ན་ད་འདི་ཤི་ད། ཇ་མ་པུ་ར་གང་ཤེར་འདི་གང་སྟོན་འདི་གང་འདི་ལ། འདི་ཇ་མ་པུ་ར་འདི་གང་ལ་འདི་གང་ལ། གྱོན་མ་ད་ཞག་ཤེར་ད་གང་ལ་ཡ་མ་གྱོན་མ་གྱོན་མ་གྱོན་ཁམ་བུ་རྒྱག་རོགས་ཡོད་གི་ད། འདི་ངས་ལ་ང་ཐྲི་ཕེ་གོན་འགྲོ་ཤི་གོ་འགྲོ་བསམ་ཤི་ད་ད་འདྲེ་འམ་འདུག་ད་རྒྱག་པ་ཆགས་ས་ར་ཇ་མ་པུ་ར་ཁམ་བུ་རྒྱག་ཤི། འོན་ཏེ་ཨ་ནི་ད་བི་ཌིའོ་འདི་གང་ཙམ་བྱས་ཨ་རིང་པོ་ཆགས་ན་དགོངས་འགལ་མེད་ཞུ་རོགས། ཨ་ནེག་སི་ཊི་བི་ལོག་ག་འདི་རུ་བཟོ་རེད་ལ་ན་འགྲིག་གོ་རེད་ག་ལ་བ་རེད། འོན་ཏེ་ལ། ག་རེ། ནེག་སི་ཊི་བི་ལོག་འདི་ལས་དང་མི་ཡེ་དེ། ཨའི་ཌི་ཡ་རོ་རེད། ཧོ་འོན་ཏེ་འོན་ཏེ་ན་ཨ་ནི་ལ་རོ་ཆི་ཚང་མ་ལོ། ཨ་ཚང་མ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ན་ཚ་ས་ལེ་ཤ། འོ་དེ་ཡོད་དེ་ཤེས། ཀོ་བི། ཀོ་རོ། དང་པོ་སོར་སི་དེ་ག་ནས་རེད། སོར་སི་དེ་ཀོ་རོ་ན་བྷ་རེ་སི། ཝུ་ཧན་ཝུ་ཧན། ཝུ་ཧན་ནས་ཝུ་ཧན་ནས་ཀོ་ཨ་ད་ཀོ་ཨོ་མི་ཀྲོན་ནེག་སི་ཨ་འདི་ན་ཚ་ས་བ་ཞི་བ་ལེ་ཤ། འོན་ཏེ་ད་འོན་ཏེ་ཡོད་མི། འོན་ཏེ་ལམ་སང་གྲོངས་གོ་ལ་སི་མི་ཡོད། འོན་ཏེ་གཟབ་གཟབ་བྱེད་ཚང་མ་ཁྱོད་ཚོ་ཡོད། ལ་སེ་ཡ་མ་ར་ཡ། བོད་པ་དོན་དག་མ་ཤེས་ནི་ད་འདི། ཧ་གོ་སོ་དེ་སོ་ན་མང་པོ་ཡོད་ར། ནད་ཁག་པོ་ཡིན་པ་ནི་ལ་སེ་ཡ་མ་ར་ཡ་ཁྱོད་ཚོ། འོན་ཏེ་ཨ་ཚང་མ་ལོ་རྗེས་མ་ལ་མཇལ་མཇལ་ཡོད། འདི་ག་ར་ཙམ་བྱ་རྒྱུ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་།